དཀོན་མཆོག་ལ་བས་དེ་འདྲའི་གི་བས་ན་སྐྱབས་འགྲོ་དེ་རྣམ་དག་ཅིག་ཡོང་ཐུབ་ཀྱི་ཡོད་མ་རེད་བ། དེ་མི་ཡོང་བ་དེ་ག་རེ་རེད་ཟེར་ན། སོ་སོའི་དང་པོ་ཨ་ནི་འཇིགས་སྣང་དེ་ཡང་མ་དྲན་པ་བྱས་ནས། ཅིག་འཁོར་བ་ངན་སོང་གི་སྡུག་བསྔལ་དེ་ཡང་བསམ་བློ་མ་བཏང་བ་བྱས་ནས་ཨ་ནི་འཇིགས་སྣང་དེ་སྐྱེ་གི་ཡོད་མ། འཇིགས་སྣང་དེ་མ་སྐྱེ་བ་ཡིན་ན་སྐྱབས་འཚོལ་རྒྱུ་དྲན་གྱི་མ་རེད། ད་སྐྱབས་འགྲོ་བཏོན་ཡ་དེ་ག་རེ་རེད་ཟེར་ན་ལུགས་སྲོལ་འདྲ་པོ་ཆགས། ཅིག་ཁོས་ཡང་སྟོན་གྱི་འདུག་ངས་ཡང་སྟོན་གྱི་འདུག་ཟེར། ཚོགས་ལ་ཡར་ཚོགས་བང་ལ་ཅིག་འགྲིག་ཡོང་དུས་ལ་འགྲིག་ནས་ཡར་བསྡད་ཡོང་དུས་སྒང་ལ་ད་ཅིག་འདོན་གྱི་ཡོད་སོང་ཙང་མ་སྐྱབས་འགྲོ་ནས་མ་ཅིག་ད་ཆོ་ག་འདྲ་པོ་ཅིག་བཏང་མ་བཏོན་ནས་འདོན་གྱི་ཡོད་སོང་ཙང་ད་དེ་ལུགས་སྲོལ་འདྲ་པོ་ཆགས་ནས་ཅིག་དེ་འདྲ་འདྲ་པོ་ཅིག་སྟོན་དགོས་ཡ་འདྲ་པོ་ཅིག་ལུགས་སྲོལ་འདྲ་པོ་ཆགས་བསྡད་པ་ཅིག་རེད་མ་གཏོགས་སེམས་གཏིང་ནས་ནི་དངོས་གནས་པའི་དཀོན་མཆོག་ལ་བློས་བཀལ་ཐུབ་ཡ་གི་སྐྱབས་འགྲོ་རྣམ་དག་ཅིག་ཏུ་སྐྱེ་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་གཙོ་བོ་གཙོ་བོ་བི་གེ་ད་སོ་སོའི་ལ་བའི་རང་མེད་པའི་རང་སྟེང་ལ་ཚུར་ཕབ་བྱས་ནས་ད་ངན་སོང་གི་སྡུག་བསྔལ་ནི་བཤད་མ་དགོས། ད་དམྱལ་བའི་ཚ་གྲང་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་རེད་བ། ད་དམྱལ་བའི་ཚ་གྲང་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པ། ད་དམྱལ་བའི་ཚ་གྲང་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་པ་ཙམ་དུ་མ་ཟད་པའི་ད་ཅིག་དེ་ཡོད་རེད་ཙམ་བསྡད་བསྡད་ན་འགྲིག་གི་ཡོད་མ་རེད། ད་དེ་ལས་ཐར་པ་ཅིག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སོ་སོའི་ངན་སོང་གི་སྒོ་འདྲ་པོ་ཅིག་ཁེགས་ནས་གལ་ཏེ་བི་གེ་ད་བླ་མའི་གོ་འཕང་མངོན་མཐོ་བླ་མའི་གོ་འཕང་འདྲ་པོ་ཅིག་ཐོབ་པ་ཡིན་པ་ཡིན་ན་ད་མི་ཡི་སྟེང་དུ་ད་ཅིག་དངོས་གནས་བི་གེ་སྡུག་བསྔལ། མི་ལ་ཡིན་གལ་སྲིད་མི་ལ་སྐྱེས་པ་ཡིན་ན་ཡང་ད་མི་ལ་བས་ད་སྐྱེ་རྒ་ན་འཆི་གི་སྡུག་བསྔལ། འོ་ད་ན་ད་ནང་བཞིན་གྱི་ད་སྡུག་བསྔལ་མང་པོ་ཅིག་ཡོད་རེད་བ། སྡུག་བསྔལ་གསུམ་བསམ་པ་སྡུག་བསྔལ་དྲུག་བསམ་པ་རེད་བ། དེ་འདྲ་གི་ད་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ད་དེ་ཚོ་གང་ག་འཁོར་བའི་ཉེས་དམིགས་འདྲ་པོ་ཅིག་རེད། འཁོར་བའི་ཉེས་དམིགས་འདི་ཚོ་བསམ་བློ་ཡར་བཏང་ནས་ཨ་ནི་འཁོར་བའི་ཉེས་དམིགས་འདི་ཚོ་བསམ་བློ་འཁོར་སོང་ན་ད་འདི་ལས་ཐར་པ་ཅིག་མ་བྱུང་ན་ཐབས་མི་འདུག་བསམ་པ་འདྲ་པོ་བྱས་ནས། ག་དུས་ཡིན་ན་བི་གེ་ད་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། གསུངས་པ་ནང་ལྟར་བྱས་ནས་ཉིན་མཚན་ཐམས་ཅད་དུ་བི་གེ་ད་འཁོར་བ་ལ་ཐར་དགོས་འདུག་བསམ་པ་བྱས་ནས་མཚམས་མཚམས་ལ་དྲན་པ་དང་མཚམས་མཚམས་ལ་མ་དྲན་པ་ཙམ་མ་ཡིན་པ་ངམ་ངམ་ཤུགས་ཤུགས་ཀྱི་ཐོག་ནས་དྲན་ཡག་ཅིག་བྱུང་ན་ད་ནི་གཞི་ནས་ངེས་འབྱུང་རྣམ་པར་དག་པ་ཅིག་ཆགས་ཀྱི་ཡོད། ད་གཞི་ནས། དེ་ཡོང་བ་ལ་ད་ང་རང་ཚོ་ཡང་ནས་ཡང་དུ་སྦྱངས་ནས་ཡང་ནས་ཡང་དུ་འཁོར་བའི་ཉེས་དམིགས་དེ་ཚོ་བསམ་བློ་བཏང་། འཁོར་བ་ནང་ལོགས་ལ་ཡང་ཉེས་དམིགས་དངོས་གནས་བི་ད་སྡུག་བསྔལ་ཅིག་མངོན་དུ་ཡོང་དུས་སྒང་ལ་ཅིག་སོ་སོ་ཧ་གོ་གི་རེད་བ། ཡིན་ན་ཡང་འཁོར་བའི་ནང་བསྡད་པའི་བདེ་བ་དེ་ལ་ང་རང་ཚོ་སྡུག་བསྔལ་འཛིན་ཐུབ་ཀྱི་ཡོད་མ་རེད། འཁོར་བའི་བདེ་བ་དེ་སོ་སོ་ཅིག་བདེ་བ་ཡིན་བསམ་པ་འདྲ་པོ་བྱས་ནས་བདེ་བ་རང་མཚན་པ་ཅིག་ཡིན་བསམ་པ་འདྲ་པོ་བྱས་ནས་རེད་བ། ད་ག་ཚོད་བདེ་བ་ཕུགས་ཀྱི་བདེ་བ་ཅིག་ཡིན་བསམ་པ་བྱས་ནས་དེ་བདེ་བ་འཛིན། ད་སྡུག་བསྔལ་སོ་སོའི་ན་ཚ་རེད་བ། ད་ཁ་ཆག་སྣ་རལ་ཅིག་ཡོང་དུས་ད་དངོས་སུ་བི་གེ་སྡུག་བསྔལ་ཡོང་གི་ཡོད་ཙང་དེ་ལས་སླ་པོ་རེད་བ། ཧ་གོ་གི་རེད་བ། འཁོར་བའི་ནང་གི་བདེ་བ་དེ་ཚོ་ཨ་ནི་བདེ་བ་ཡིན་པ་ཅིག་འཛིན་གྱི་ཡོད་རེད། འཁོར་བའི་བདེ་བ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་རེད། རེད་བ། ད་སྡུག་བསྔལ་གྱི་རང་བཞིན་རེད། བདེ་བ་རང་མཚན་པ་ཅིག་ཡོད་མ་རེད། ཚང་མ་སྡུག་བསྔལ་གྱི་རང་བཞིན། ད་འཁོར་བའི་ནང་ནས་ལོངས་སྤྱོད་པ་དང་བདེ་སྡུག་ག་འདྲ་ཞིག་ཡིན་ན་འཁོར་བ་ནང་གི་བའི་ཚང་མ་ལོག་པ་ད་སྡུག་བསྔལ་གྱི་རང་བཞིན་རེད། རང་ལ་སྡུག་བསྔལ་མ་སྟེར་བ་ཡོད་མ་རེད། ཚང་མ་སྡུག་བསྔལ་གྱི་རང་བཞིན། གནས་སྐབས་ཅིག་ལ་བདེ་བ་འདྲ་པོ་ཅིག་ང་རང་ཚོའི་ངོ་བོ་འཛིན་ཡག་གི་ཅིག་ཡོད་རེད་དེ། ཁོ་ཕར་དེད་པ་ཡིན་ན་མཐའ་མ་དེ་ལ་ད་ཁོ་སྡུག་བསྔལ་གྱི་རང་བཞིན་ཆགས་བསྡད་ཡོད་རེད་བ། ད་དེ་འདྲ་ཡིན་ཙང་ད་རེད་བ། ད་གང་དང་འཕྲད་ཀྱང་སྡུག་བསྔལ་གྱི་རང་བཞིན། སུ་དང་འགྲོགས་ཀྱང་སྡུག་བསྔལ་གྱི་རང་བཞིན། ཅི་ལ་ལོངས་སྤྱོད་ཀྱང་སྡུག་བསྔལ་གྱི་ལོངས་སྤྱོད་ཡ་མ་གཏོགས་མི་འདུག་བསམ་པ་འདྲ་པོ་བྱས་ནས། ད་དངོས་གནས་དྲང་གནས་འཁོར་བ་འདི་ལ་ཐར་དགོས་འདུག་བསམ་པ་བྱས་ནས་ད་ཐར་འདོད་ཀྱི་བློ་ཅིག་སྐྱེས། རེད་བ། ད་ཐར་འདོད་ཀྱི་བློ་ཅིག་སྐྱེས་ནས་ད་དེ་ཡི་བའི་ངེས་འབྱུང་རྣམ་པར་དག་པ་ཅིག་བྱུང་སོང་ན་དེ་ནས་ད་འདི་བ་སེམས་ཅན་ལ་བ་ཁག་པོ་ནས་རང་སྟེང་དུ་ད་སྡུག་བསྔལ། རེད་བ། ད་སྡུག་བསྔལ་གྱི་བའི་སྣང་ཚུལ་དེ་མཐོང་ནས་ད་དེ་ལ་བའི་མི་འདོད་པའི་དེ་ནི་བློ་ཅིག་སྐྱེས་ནས་ད་དེ་ལས་ཐར་དགོས་པའི་ད་བློ་ཅིག་སྐྱེས་སོང་ན། ད་འདི་དཔེ་ལག་པ་བྱས་ཁ་ཕར་ལོག་སེམས་ཅན་གྱི་ཆེད་དུ། རང་དང་འདྲ་བའི་སེམས་ཅན་དེ་ཐམས་ཅད་ལོ་ཨ་ནི། རང་དང་འདྲ་བའི་བདེ་བ་འདོད་མཁན་ཤ་སྟག་རེད། སྡུག་བསྔལ་མི་འདོད་པ་ཤ་སྟག་རེད་བསམ་པ་བྱས། སྡུག་བསྔལ་མི་འདོད་པ་ཤ་སྟག་རེད། བདེ་བ་འདོད་ཀྱི་ཡོད་ན་ཡང་བདེ་བའི་རྒྱུ་སྒྲུབ་མ་ཤེས། སྡུག་བསྔལ་མི་འདོད་པ་ཡང་སྡུག་བསྔལ་གྱི་རྒྱུ་ལ་ངང་ངམ་ཤུགས་ཤུགས་བྱས་ནས་རྒྱུག་བསྡད་པ་རེད་བ། ད་རང་ཕ་རྒྱུད་རོགས་ཚུར་རྒྱུད་ཚང་མ་ལོ་ད་ག་རེད་བ། བདེ་བ་འདོད་མཁན་ཤ་སྟག་རེད། ཐ་ན་འབུ་སྲིན་ཚུན་ཆད་ལ་བདེ་བ་འདོད་ཀྱི་ཡོད། འབུ་དེ་ཚོ་སོ་སོ་བའི་ལྟོ་གོས་བཏང་དང་ལྟོ་དང་འདི་འདྲའི་གི་བའི་ད་ཅིག་བསྡད་ས་རོགས་ཅིག་དེ་ཚོའི་ཆེད་དུ་བའི་ཤིའུ་ཆེ་བ་ཉི་མ་ཅིག་རྒྱུག་བསྡད་ཡ་ཅིག་ཡོང་གི་འདུག་བ། དེ་རྒྱུག་བསྡད་ཡ་དེ་སོ་སོ་ལྟོ་གི་ཆེད་དུ་སྡོད་ས་གི་ཆེད་དུ་ད་སོ་སོ་བདེ་པོ་ཡོང་ཡག་གི་ཆེད་དུ་ད་འཚོལ་ནས་འགྲོ་བསྡད་ཀྱི་ཡོད་བ། ཐ་ན་འབུ་སྲིན་ཚུན་ཆད་ལ་བདེ་བ་འདོད་མཁན་ལ་གཅིག་པ་རེད་ང་རང་ཚོ། སྡུག་བསྔལ་སུ་ལ་ཡིན་ན་འདོད་ཀྱི་ཡོད་མ་རེད། སྡུག་བསྔལ་འདི་མི་འདོད་ན་ཡང་སྡུག་བསྔལ་གྱི་རྒྱུ་དེ་བ་བཅད་དགོས་ཀྱི་ཡོད་རེད། ང་རང་ཚོ་དུག་གི་བའི་དུག་གི་འབྲས་བུ་དེ་འདོད་ཀྱི་མེད་ན་དུག་གི་སྡོང་པོ་དེ་བཅད་དགོས་ཀྱི་ཡོད་རེད་བ། དུག་གི་སྡོང་པོ་དེ་བ་བཅད་པ་ཙམ་དུ་མ་ཟད་མེད་རྩ་བ་ནས་བ་མེད་པ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་བྱེད་ཀྱི་ཡོད་མ། ང་རང་ཚོ་དུག་གི་ དུག་གི་འབྲས་བུ་དེ་ཟ་སྙིང་བྲོ་གི་ཡོད་མ་རེད། ལོངས་སྤྱད་སྙིང་བྲོ་གི་ཡོད་མ་རེད་དེ། དུག་ཤིང་དེ་ང་ཚོས་བཏབ་ནས་འགྲོ་བསྡད་ཡོད་རེད། ས་བོན་དེ་བཏབ་ནས་ཉི་མ་རྟག་པར་ལ་དུག་ཤིང་གི་དེ་ནི་ས་བོན་དེ་བཏབ་ནས་འགྲོ་གི་ཡོད་རེད། དུག་ཤིང་གི་ས་བོན་དེ་ལ་ཆུ་དེ་བླུགས་བྱས་ནས་ཡར། དུག་ཤིང་གི་ཤིང་སྡོང་དེ་ཡར་རྒྱས་བཅུག་གི་ཡོད་རེད། ང་རང་ཚོ་ཆུ་བླུགས་བྱས་ནས་ལུད་བཏབ་ཆུ་བླུགས་རྒྱས་བཅུག་གི་ཡོད་རེད། ང་རང་ཚོ་དུག་གི་འབྲས་བུ་དེ་ཟ་སྙིང་བྲོ་གི་ཡོད་མ་རེད། རེད་བ་ད། ད་ནང་བཞིན་བྱས་ནས་དེ་དང་གཅིག་པ་རེད། དེ་དང་གཅིག་པ་བྱས་ནས་ང་རང་ཚོ་སྡུག་བསྔལ་འདོད་ཀྱི་ཡོད་མ་རེད། བདེ་བ་འདོད་ཀྱི་ཡོད་རེད་དེ། སྡུག་བསྔལ་གྱི་རྒྱུ་དེ་ངང་ངམ་ཤུགས་ཤུགས་ཀྱིས་སྒྲུབ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་བདེ་བ་མི་འདོད་ན་ཡང་བདེ་བའི་དེ་ནས་བི་ག་མ་རེད། བདེ་བ་འདོད་ཀྱི་ཡོད་ན་ཡང་བདེ་བ་འདོད་ཀྱི་ཡོད་ན་ཡང་བདེ་བའི་རྒྱུ་སྒྲུབ་ཐུབ་ཀྱི་ཡོད་མ་རེད། སྡུག་བསྔལ་མི་འདོད་པ་ཡིན་ན་ཡང་སྡུག་བསྔལ་གྱི་བའི་རྒྱུ་དེ་ངང་ངམ་ཤུགས་ཤུགས་ཀྱིས་སྒྲུབ་ནས་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་ཙང་རང་དང་འདྲ་བའི་སེམས་ཅན་དེ་ལྟ་བུ་ཚང་མ་རང་དང་གཅིག་པ་རེད། འདས་པའི་སྡུག་བསྔལ་གྱི་མནར་ཚུལ་གཅིག་པ་རེད། དེ་འདྲ་ཡིན་ཙང་ད་འདི་ཐམས་ཅད་དངོས་གནས་དྲང་གནས་ཀྱི་སྡུག་བསྔལ་རྒྱུ་དང་བཅས་པ་བྲལ་ན་ཅི་མ་རུང་། བྲལ་བ་བདག་གིས་བྱའོ་སྙམ་པ་བྱས་ནས་དེ་འདྲ་གི་སྙིང་རྗེ་སྐྱེ་བཅུག་སྙིང་རྗེ་ཆེན་པོ་སྐྱེ་བཅུག་ད་འདི་ཚོ་ཁ་ཐུག་ཁ་ཐུག་ལ་ཨ་ནི་སྐྱབས་འགྲོ་བྱས་ནས་བས་ཅིག་སངས་རྒྱས་ཀྱི་གོ་འཕང་ཡང་ཅིག་ཐོབ་དགོས་ཀྱི་འདུག་སྙམ་པ་བྱས་ནས། འོ་དེ་འདྲའི་གི་ཐོག་ནས་ད་སེམས་བསྐྱེད་ཀྱི་དེ་ནི་བས་རེད་བ། ད་བློ་སྐྱེ་བ་བྱས་ནས་སེམས་བསྐྱེད་ཀྱིས་ཟིན་པའི་ཐོག་ནས་ཨ་ནི་དགེ་བ་དེ་སྒྲུབ་དགོས་ཀྱི་རེད་གསུངས། མདོར་ན་བི་ག་ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་གཅིག་ཏུ་ཕན་པ་དེ་བྱང་ཆུབ་ཀྱི་སེམས་ཡིན་ཀྱང་ཡིན་ཙང་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་ཐབས་ཀྱི་ད་ང་ཚོ་དགེ་བ་སྒྲུབ་དགོས་ཡ་དེ་ཚང་མ་ལ་བྱང་ཆུབ་ཀྱི་སེམས་སྐྱེ་ཐབས་རེད་བ། ད་སེམས་དེ་ང་རང་ཚོའི་སེམས་དེ་དུལ་དགོས་ཀྱི་ཡོད་རེད། སེམས་དེ་དུལ་པོ་ཡོད་མ་རེད། ང་ཚོ་གི་སེམས་དེ་རེད་བ། ད་སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་ཡི་གསུངས། ང་རང་ཚོ་དེ་རེད། ད་སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་ཡི། མ་རུངས་བདུད་ཀྱི་སྙིགས་དུས་འགྲོ་བ་ཟེར། ད་ང་ཚོ་རེད། སངས་རྒྱས་གྲངས་མེད་རེད་བ། དེ་སྔ་ཡིན་ཕན་ཆད་ལ་ཡ་བདག་ཅག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡན་ཆད་ལ་སངས་རྒྱས་དཔག་ཏུ་མེད་པ་ཅིག་སྐབས་དཔག་ཏུ་མེད་པ་ཅིག་བྱོན་པ་རེད། དེ་རེད་བ། བསྟན་པ་འདི་ཡོང་བ་འདི་བྱུང་ན་སངས་རྒྱས་བཅོམ་ལྡན་འདས་ཕེབས་ནས་འཇིག་རྟེན་གྱི་ཁམས་ལ་ཕེབས་ནས་དངོས་གནས་དྲང་གནས་པའི་གདུལ་བྱ་ད་འབུམ་ཕྲག་མང་པོ་དེ་ནས་ཐར་པའི་ལམ་ལ་བཀོད་བྱས་ནས། སངས་རྒྱས་བཅོམ་ལྡན་འདས་རྒྱ་གར་རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས། སངས་རྒྱས་ནས་པའི་གདུལ་བྱ་མང་པོ་བྱས་ནས་པའི་ཐར་པའི་འབྲས་བུ་ལ་བཀོད་བྱས་ནས་ཕེབས་པ་རེད་དེ། དེའི་སྐབས་ལ་ང་རང་ཚོ་ཡོད་མ་རེད། རེད་བ། ང་ཚོ་ངན་སོང་སོ་སོའི་ཕ་ཡུལ་དངོས་གནས་དེ་ངན་སོང་རེད་བ། ངན་སོང་ལ་བསྡད་དེ་ཡོད་རེད། སངས་རྒྱས་མཇལ་བ་ཙམ་ཕར་ཚུར་བཞག་ནས་གསུང་ཐོས་པ་ཕར་ཚུར་བཞག་ནས་དེའི་བས་ཅིག་གདུལ་བྱ་ལས་ང་ཚོ་གྱུར་མ་ཐུབ་པ་བྱས་ནས། ད་དེ་ནས་ཨ་ནི་སངས་རྒྱས་སྐུ་མྱ་ངན་ལས་འདས་པའི་རྗེས་ལ་ཡང་རྒྱ་གར་གྱི་པཎ་གྲུབ་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་ལ་སོགས་པ་ཤིང་རྟ་ཆེན་པོ་གཉིས་ལ་སོགས་པ། ད་ག་ནང་བཞིན་གྱི་རྒྱ་གར་དཔེར་ན་འདི་གྲུབ་ཆེན་80་ལ་སོགས་པ་རྒྱན་དྲུག་མཆོག་གཉིས་ལ་སོགས་པ་དེ་ནི་བསམ་གྱིས་མི་ཁྱབ་པ་དེ་འདྲ་ཕེབས་པ་རེད་དེ། ང་རང་ཚོ་དེའི་གདུལ་བྱ་གི་རྒྱུ་ཡོད་མ་རེད། རེད་བ་ད། དེ་ནས་བཟུང་ཨ་ནི། རེད་བ། བོད་གངས་ཅན་གྱི་ལྗོངས་སུ་ཡིན་ན་ཡང་ད། པཎ་གྲུབ་ལོ་པཎ་བསམ་གྱིས་མི་ཁྱབ་པ། འོ་ད་ལྷག་པར་དུ་དེ་ནས་པའི་འཇམ་དབྱངས་བླ་མ་ཙོང་ཁ་པ་ཆེན་པོ་འདི་ལྟ་བུ་ཅིག་སངས་རྒྱས་སྙིང་པོ་ལྟ་བུ་ཅིག་ཕེབས་ནས་གདུལ་བྱ་མང་པོ་ཅིག་པའི་གྲངས་ལས་འདས་པ་དེ་སངས་རྒྱས་པའི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་བཀོད། འོ་ད་དེ་འདྲའི་གི་དེ་ནས་སྐུ་དངོས་སུ་ཕེབས་པའི་ཁ་ཐུག་ལ་ཡང་ང་རང་ཚོ་བྱུང་ཡོད་མ་རེད། ད་དེ་ནས་མ་ཨ་ནི་བྱས་ནས། སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དང་བི་གའི་ཕེབས་བྱས་ནས་རེད་བ། ད་ལྟ་ང་རང་ཚོ་དེ་དང་དེ་བྱུང་རེད། དེ་དང་དེ་ཕེབས་རེད་ཟེར་ཡག་གི་བས་ད་ཐོས་པ་ཙམ་ཞིག་དང་། ད་དེ་འདྲའི་རེད་མ་གཏོགས་ང་རང་ཚོ་བྱུང་མཇལ་ཡོད་མ་རེད་བ། འོ་དེ་འདྲ་ཡིན་པ་ཡིན་ཙང་། འོ་དེ་འདྲ་ཡིན་ཙང་ད་སྙིགས་དུས་ཀྱི་འགྲོ་བ་ང་རང་ཚོ་བའི་སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་ཡི་སེམས་དེ་ཉོན་མོངས་པའི་རང་དབང་དུ་གྱུར་བསྡད་པའི་ཉོན་མོངས་པའི་གཞན་དབང་ཉོན་མོངས་པའི་གཞན་དབང་དུ་གྱུར་བསྡད་པའི་ད་སེམས་དེ་ཨ་ནི་འདུལ་དགོས་པ་རེད། ང་རང་ཚོ་འདུལ་མ་ཐུབ་པའི་གྱོང་པོ་ཞེ་པོ་ཅིག་བྱས་ནས་རེད་བ། ད་སུ་གང་གིས་འདུལ་མ་ཐུབ་པ་ཅིག་དེ་འདྲ་ཡིན་པ་ཡིན་ཙང་ད་ད་རེས་དངོས་གནས་པའི་བྱང་ཆུབ་ལམ་རིམ་འདི་ལ་བརྟེན་ནས་བྱང་ཆུབ་ལམ་གྱི་རིམ་པ་འདི་ལ་བརྟེན་ནས་ཨ་ནི་སེམས་དེ་འདུལ་ཐུབ་ཡ་ཅིག་བྱས་ནས་ཨ་ནི་བའི་